བོད་ཀྱི་བརྙན་འཕྲིན་གྱི་རྒྱ་ཆེའི་གཟིགས་མོ་བ་ཡོངས་ལ་འཚམས་འདྲི་ཞུ། དེ་རིང་བོད་ཟླ་10པ་སྨིན་དྲུག་ཟླ་བའི་ཚེས་པ་20དང་ཕྱི་ལོ་2019ལོའི་ཟླ་བ་12པའི་ཚེས་པ་16རེས་གཟའ་ཟླ་བ་རེད། དེ་རིང་གི་གསར་འགྱུར་ལས་རིམ་ནང་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་འབྲས་སྤུངས་སྒོ་མང་གྲྭ་ཚང་དང་འབྲས་སྤུངས་བློ་གསལ་གླིང་གཉིས་སུ་ཆོས་འབྲེལ་དང་རྩོད་རྒྱུགས་ལས་རིམ་དེ་ནང་བཞིན་གྲྭ་ཚང་གི་ཕེབས་སྟོན་མཛད་སྒོའི་ཐོག་ལ་དབུ་བཞུགས་སོགས་ཀྱི་མཛད་འཕྲིན་རྒྱ་ཆེ་བསྐྱངས་བཞིན་པའི་སྐོར་དང་། ཨི་ཊ་ལི་རྒྱལ་ས་རོམ་ནང་བོད་དོན་དང་འབྲེལ་བའི་བགྲོ་གླེང་ཚོགས་འདུ་འཚོགས་པའི་སྐོར། ཡུཀ་རེན་བོད་ཀྱི་གྲོགས་པོ་ཚོགས་པས་རྒྱལ་སྤྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཐེངས་བརྒྱད་པའི་གྲོས་ཆོད་སྐོར་ལ་བཀའ་བསྡུར་གནང་བའི་སྐོར། དེ་ནང་བཞིན་ཁེ་ན་ཌའི་གྲོས་ཚོགས་འཐུས་མི་ཡིས་བོད་ནང་ཞི་བདེ་དང་འགྲོ་བ་མིའི་ཐོབ་ཐང་སླར་གསོ་ཐུབ་རྒྱུར་རྒྱབ་སྐྱོར་ཡོང་བའི་འབོད་སྐུལ་ཞུས་པའི་སྐོར་བཅས་ཞུ་རྒྱུ་ཡོད། ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། ཁ་སང་རེས་གཟའ་ཉི་མའི་ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ལྷོ་ཕྱོགས་མོན་གྷོ་རུ་རྟེན་གཞི་བྱས་པའི་དཔལ་ལྡན་འབྲས་སྤུངས་བཀྲ་ཤིས་སྒོ་མང་གྲྭ་ཚང་གི་རྩོད་རྒྱུགས་ལས་རིམ་ཐོག་ལ་དབུ་བཞུགས་དང་། དཔལ་ལྡན་འབྲས་སྤུངས་མཁས་མང་བློ་གསལ་བྱེ་བའི་གླིང་འདུ་ཁང་དུ་ཕེབས་སྟོན་མཛད་སྒོར་ཆིབས་བསྒྱུར་གྱིས་བཀའ་སློབ་སྩལ་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དཔལ་ལྡན་འབྲས་སྤུངས་བཀྲ་ཤིས་སྒོ་མང་འདུ་ཁང་དུ་དགེ་འདུན་པ་ཁག་ཅིག་གིས་མདོ་སྡེ་རྒྱན་དང་རྒྱུད་བླ་མ། རྩ་བ་ཤེས་རབ། དབུས་མཐའ་རྣམ་འབྱེད། ཆོས་ཉིད་རྣམ་འབྱེད་སོགས་ཀྱི་རྩོད་རྒྱུགས་སྤྱན་འབུལ་ཞུས་ཡོད་པ་རེད། ལ་རྩོད་རྒྱུགས་ཟེར་ཏེ་རྩོད་ཟེར་ཏེ་ད་ལྟ་ང་ཚོ་རྟགས་གསལ་རྩོད་པ་བྱེད་ཡ་ད་ག་རང་རེད། ད་རྒྱུགས་ཟེར་ཏེ་ག་རེ་ཟེར་དུས་རྒྱུགས་ཟེར་དུས་ག་ལ་རྒྱུགས་སྤྲོད་ནམ་རྒྱུན་ང་ཚོ་ཨེག་ཛམ་བྱེད་ཡ་ཞིག་ཡོད་རེད་བ། ད་དེ་ལབ་དགོས་ཡོད་རེད། ད་ད་ལྟ་དེ་ང་ཚོ་ཨ་ནི་སྐྱབས་མགོན་རིན་པོ་ཆེའི་མདུན་ལ་ཨ་ནི་ག་རེ་ཟེར་ན་ང་ཚོ་ད་ཅིག་ཨ་ནི་དགེ་ལུགས་རྒྱུགས་སྤྲོད་འགྲོ་མཁན་གྱི་ཨ་ནི་ག་རེ་དེ་ནང་ལ་དགེ་ལུགས་རྒྱུགས་སྤྲོད་འགྲོ་མཁན་ནང་ལ་ཨང་རིམ་མཐོན་པོ་ལེན་མཁན་དེ་ཚོ་གིས་སྐྱབས་མགོན་རིན་པོ་ཆེ་ལ་ཡ་རྒྱུགས་ཕུལ་དུས་ག་ལ་དེ་རྟགས་གསལ་ནམ་རྒྱུན་ང་ཚོ་རྟགས་གསལ་སྦྱང་གི་ཡོད་རེད། ད་རྟགས་གསལ་གང་སྦྱངས་ཡོད་པ་དེ་སྐྱབས་མགོན་རིན་པོ་ཆེ་ལ་ཕར་རྒྱུགས་ཕུལ་ཡ་དེ་ཕར་རྒྱུགས་སྤྲོད་བྱེད་ཡ་དེ་ལ་རྩོད་རྒྱུགས་འོ་དེ་འདྲ་ཞིག་རེད། ད་ལྟ་དེ་དམིགས་བསལ་འདྲ་བོ་ཅིག་ག་རེ་ཆགས་ཀྱི་ཡོད་རེད་ཟེར་དུས་ག་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ད་ཅིག་ལོ་བཞི་ལྔ་ཞིག་གི་སྔོན་ལ་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་ནང་བཞིན་བྱས་ནས་གདན་ས་གྲྭ་ཚང་དེ་ཚོ་ལ་ཅིག་རྒྱ་གཞུང་གཙོ་བོ་ལྟ་ཡ་ཅིག་དེ་ནང་ལས་ཀྱང་ཨ་ནི་ག་རེ་མགོན་པོ་ཀླུ་སྒྲུབ་ཀྱིས་བརྩམས་བཞག་པའི་དབུ་མ་རིགས་ཚོགས་དྲུག་དང་ཨ་ནི་ད་ལྟ་བྱམས་ཆོས་སྡེ་ལྔ་ལ་སོགས་པའི་གཞུང་གཙོ་བོ་ལྟ་ཡ་ཅིག་སྐྱབས་མགོན་རིན་པོ་ཆེ་ཨ་ནི་ག་རེ་ཟེར་འདུག་སེ་དགོངས་གཞི་ནང་བཞིན་ཅིག་གིས་འདུག་སེ་བཙུགས་བཞག་ཡོད་རེད། ད་དེ་བཙུགས་ནས་ལོ་བཞི་ལྔ་ཅིག་འགྲོ་གི་ཡོད་རེད། ད་ལོ་བཞི་ལྔ་ཅིག་འགྲོ་དུས་སྒང་ལ་ད་ལྟའི་ཆ་ལ་དེའི་ཆ་ལ་རྩོད་རྒྱུགས་འབུལ་ཡ་དེ་སྐྱབས་མགོན་རིན་པོ་ཆེ་ཁ་སང་དེ་སྔོན་ལ་ཨ་ནི་ག་རེ་ཟེར་ན་གདན་ས་གྲྭ་ཚང་གི་མཁན་རིན་པོ་ཆེ་རྣམ་པ་ཚོ་རྡ་རམ་ས་ལ་ལ་ཡ་སྐྱབས་མགོན་རིན་པོ་ཆེ་ཕར་མཇལ་དུས་སྒང་ལ་ཨ་ནི་ཅིག་དེའི་བྱམས་ཆོས་དང་རིགས་ཚོགས་ཀྱི་དེ་སློབ་སྦྱོང་བྱེད་སྟངས་ཀྱི་སྐོར་ལ་ཕར་ཞུས་ནས་ཨ་ནི་ད་སྐྱབས་མགོན་རིན་པོ་ཆེ་གིས་ད་ད་ལན་ཨ་ནི་ག་རེ་ཟེར་ན་རྩོད་རྒྱུགས་བཞེས་ཡ་དེ་ཨ་ནི་རྒྱ་གཞུང་རང་ནས་བྱམས་ཆོས་དང་རིགས་ཚོགས་ཀྱི་ངོས་ནས་རྒྱ་གཞུང་བཞེས་ཡ་འདུག་སེ་ཡིན་བཀའ་གནང་བ་ནང་བཞིན་ཞིག་གིས་ད་ལྟ་ང་རང་ཚོ་དེ་རྟགས་གསལ་བཏང་བ་དེ་ཚོ་རྒྱ་གཞུང་རྐྱང་རྐྱང་གི་ཐོག་ལ་འདུག་སེ་རྟགས་གསལ་བཏང་གི་ཡོད་རེད། ད་དེ་དམིགས་བསལ་གྱི་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དེ་བཞིན་རིགས་པའི་ལམ་ནས་གཏན་ལ་ཕབ་ཞིང་མུ་མཐུད་འཛིན་སྐྱོང་སྤེལ་གསུམ་བྱེད་མཁན་གཙོ་བོ་གདན་ས་ཁག་དེ་དག་ཡིན་ཅེས་བསྔགས་བརྗོད་མཛད་ཡོད་པ་རེད། ད་ནང་བཞིན་རེས་གཟའ་སྤེན་པའི་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དཔལ་ལྡན་འབྲས་སྤུངས་བཀྲ་ཤིས་སྒོ་མང་གྲྭ་ཚང་གི་ཆོས་ར་གསར་པ་དབུ་འབྱེད་དང་ཨེ་མོ་རི་དང་བོད་ཀྱི་ཚན་རིག་ལས་རིམ་དངོས་གཞི་ལག་བསྟར་རིམ་པ་མཇུག་སྒྲིལ་ཏེ་རྒྱུན་འཁྱོངས་རིམ་པར་འཇུག་པའི་མཚམས་སྦྱོར་མཛད་སྒོར་དབུ་བཞུགས་དང་། ད་ནང་བཞིན་དཔལ་ནཱ་ལེནྡྲའི་པཎ་ཆེན་17གྱི་གསོལ་འདེབས་དང་ལྕང་སྐྱ་རོལ་པའི་རྡོ་རྗེའི་ལྟ་བའི་གསུང་མགུར་ཟབ་མོ་བཅས་ཀྱི་ཆོས་འབྲེལ་བཀའ་དྲིན་སྩལ་ཡོད་པ་རེད། ཨེ་མོ་རི་དང་བོད་ཀྱི་ཚན་རིག་ལས་རིམ་དངོས་གཞི་ལག་བསྟར་རིམ་པ་མཇུག་སྒྲིལ་ཏེ་རྒྱུན་འཁྱོངས་རིམ་པར་འཇུག་པའི་མཚམས་སྦྱོར་མཛད་སྒོའི་ཐོག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་གཙོ་བོ། ཕྱི་དངོས་པོ་དང་འབྲེལ་བའི་རིག་གནས་ཅིག་ད་ཚན་རིག་རིག་གནས་དེ་ཞེ་པོ་གལ་ཆེན་པོ་རེད་འདུག་ག། ག་ད་ང་རང་ཚོས་ཨ་ནི་མཐོང་བ་མངོན་གྱུར་ཅུང་ཟད་ལྐོག་གྱུར་ཤིན་ཏུ་ལྐོག་གྱུར་ཟེར་ནས་བཤད་བསྡད་ཡག་གི་ད་མཐོང་བ་མངོན་གྱུར་ཚན་རིག་གི་ད་གཙོ་བོ་བརྟག་དཔྱད་བྱེད་ས་མཐོང་བ་མངོན་གྱུར་རེད་པ། ང་རང་ཚོས་ཅུང་ཟད་ལྐོག་གྱུར་འདི་ཡི་འདི་རྗེས་དཔག་ལོང་བ་སྐྱེས་པ་ཟེར་ལབ་པ་རེད། མཐར་ཨ་ནི་མངོན་གྱུར་ལ་ཡང་གཏུག་དགོས་ཀྱི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་ཚད་མའི་གཞུང་ལ་སྦྱངས་བསྡད་པའི་མི་གཅིག་གིས་མཐོང་བ་མངོན་གྱུར་སྐོར་དེ་སྔོན་ལ་ཅིག་ཤེས་དགོས་རེད་པ། རེད་པ། མཐོང་བ་མངོན་གྱུར་སྐོར་དེ་ཤེས་ཡག་ལ་ཡ་ད་ག་ད་ང་ཚོ་ཚན་རིག་པ་མཉམ་དུ་ལ་བསྡེབས་ནས་ཕྱིན་པ་ཡིན་ན་མཐོང་བ་མངོན་གྱུར་གྱི་གནས་ཚུལ་ཞིབ་ཚགས་པོ་ཤེས་ཡག་ལ་ཡ་ཏན་ཏན་ཕན་ཐོགས་ཡོད་རེད། ཨ་ནི་གཉིས་ནས་དེང་དུས་ཀྱི་ད་ཚན་རིག་སྐོར་དེ་ཕྱི་དངོས་ཁམས་ལ་གཙོ་བོ་བསྟེན་བསྡད་མཁན་ཅིག་གིས། ཟེར་ཙང་ད་དངོས་པོ་ཡར་རྒྱས་རྐྱང་རྐྱང་ལ་དམིགས་བསྡད་པར་ཆགས་བསྡད་དུས་ཁོས་སེམས་ལ་ཞི་བདེ་བཟོ་ཐུབ་ཀྱི་མི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་ཚན་རིག་གི་སྡེ་ཚན་ནང་ལ་ད་གང་ལྟར་རིམ་པས་ཀྱི་ཨ་ནི་ཚན་རིག་གི་ཉམས་ཞིབ་བྱེད་སའི་སྡེ་ཚན་འདི་ གཟུགས་ཅན་གྱི་ཆོས་རྐྱང་རྐྱང་མ་ཡིན་པ། ནང་ཤེས་པ་ལ་ཉམས་ཞིབ་ཞིབ་འཇུག་ཅིག་བྱེད་ཐུབ་ན་ཡག་པོ་འདུག་ཟེར་ནས། དེ་འདྲའི་ང་ཚོ་ད་སྐད་ཆ་ཡོང་གི་ཡོད་རེད་འདུག་ཟེར་ནས། ད་གང་ལྟར་ཚན་རིག་པས་ཅིག་དངོས་པོ་ཡར་རྒྱས་ཀྱི་གཙོ་བོ་དངོས་ཁམས་རིག་པ་གཙོ་བོ་བྱས་ནས་ཅིག་བཤད་བཞག་དེ་དང་། ཨ་ནི་ང་རང་ཚོའི་སངས་རྒྱས་པའི་གཞུང་གི་ནང་ནས་གཙོ་བོ་སེམས་ཁམས་རིག་པ་གཙོ་བོ་བྱས་ནས་གསུངས་བཞག་པ། ད་འདི་གཉིས་པོ་འདི་ཕན་ཚུན་བསྡེབས་ནས་འགྲོ་ཐུབ་ན། ཚན་རིག་པ་ཚན་རིག་གི་ཐོག་ལ་ཡིན་ནའི་ཕན་བདེ་ཡ། ད་བར་དུ་ཚན་རིག་གི་ཞིབ་འཇུག་བྱེད་ས་དེ་དངོས་ཁམས་གཙོ་བོ་ཆགས་བསྡད་དུས། ད་དེ་ལ་ཡ་ཚད་དཔེར་ན་Quantum Physics་བཤད་ཡོང་དུས་ཙ་ནས་ཧ་ལས་པ་རེད་ད། ང་ཚོའི་དབུ་སེམས་ཀྱི་གཞུང་ནས་ཨེ་ནི་དོན་སྟེང་ནས་གྲུབ་པའི་ཆོས་ཡོད་མ་རེད་ཟེར། སྣང་བ་ལྟར་དུ་གྲུབ་ཡོད་མ་རེད་ཟེར་དེ་Quantum Physics་ཐོག་ནས་ཏག་ཏག་བཤད་ཡོང་གི་འདུག་པ། ཟེར་དེ་འདྲ་ཡིན་དུས། ང་རང་ཚོ་ད་སངས་རྒྱས་པའི་གཞུང་གི་ངས་ད་ངོ་ཤེས་པའི་རྒྱ་གར་ད་རཱ་ཇ་ར་མ་ན་ཟེར་གྱི་མཁས་དབང་རེད། ཨོ་ད་ཕལ་ཆེར་ལོ་20་གོང་ལ་མིན་འགྲོ། ཁོང་གིས་ང་དེ་བཤད་མྱོང་། Quantum Physics་ཟེར་དེ་འཛམ་གླིང་ནུབ་ཕྱོགས་ལ་ཨ་ནི་རིག་གནས་གསར་པ་ཆགས་བསྡད་ཡོད་རེད། རྒྱ་གར་ལ་ཡང་ལོ་2500་གོང་ནས་Quantum Physics་ཨ་ནི་ལྟ་གྲུབ་དེ་བྱུང་ཚར་རེད། ཁོང་གིས་ང་དེ་བཤད་མྱོང་། དེ་དུས་ཁོང་གིས་རྩ་བ་ཤེས་རབ་ཀྱི་ཚིག་ཁ་ཤས་ཤིག་མར་སྐྱོར་བྱས། ད་གང་ལྟར་ཆོས་རྣམས་མིང་ཙམ་བཏགས་ཙམ་ཟེར། བརྟེན་ནས་གྲུབ་པ། ལྟོས་ནས་བཏགས་པ་ཟེར་ཏེ། བརྟེན་ནས་བཏགས་པ་ཟེར། ད་འདིའི་སྒང་ནས་འགྲེལ་བཤད་རྒྱབ་ཡོང་གི། བྱས་ཙང་བ་དེ་འདྲ་ཡིན་དུས། གང་ལྟར་ཅིག་ང་རང་ཚོས་ཅིག་ཟུང་དུ་འབྲེལ་ནས་དེང་དུས་ཀྱི་ད་ཚན་རིག་ཅིག་ཤེས་ཡོན་སྡེ་ཚན་དེའི་ནང་ལོགས་ལ་ང་རང་ཚོ་སེམས་ཁམས་རིག་པ་དེའི་བར་དུ་གནས་ཐུབ་པ་ཅིག་དེ་འདྲ་ཅིག་ཡོང་བ་ལ་སྔོན་ལ་ང་རང་ཚོའི་ཅིག་སེམས་ཁམས་རིག་པ་གཙོ་བོ་སློབ་སྦྱོང་སྤྲད་ནས་ཡོད་བསྡད་པ། སློབ་སྦྱོང་ཙམ་དུ་མ་ཟད་པའི་ཅིག་ཉམས་མྱོང་ག་ལ་གང་འཚམ་ཡོད་བསྡད་པ་ཚོས་ཅིག་ཚན་རིག་གི་དངོས་པོ་ག་རུ་ཚན་རིག་གི་གནས་སྟངས་དེ་རིགས་ཡག་པོ་ཅིག་ཤེས་པ་བྱས། འབྲས་སྤུངས་བློ་གསལ་གླིང་གི་སྒོམ་སྒྲུབ་དང་ཚན་རིག་ལྟེ་གནས་ཁང་གི་འགན་འཛིན་བསྟན་འཛིན་པ་སངས་ལགས་ཀྱིས་ཨེ་མོ་རི་དང་བོད་ཀྱི་ཚན་རིག་ལས་རིམ་དང་ཐེངས་འདིའི་བསླབ་པ་མཐར་ཕྱིན་མཛད་སྒོའི་སྐོར་ལ་ངོ་སྤྲོད་གནང་གསལ། 2014་ནས་19་བར་ལ་ད་ལོ་6་རིང་ག་ལ་གདན་ས་ཁག་ཆེན་པོ་གསུམ་གྱི་ནང་ལ་རོ། འབྲས་སྤུངས། དགའ་ལྡན། ཨ་ནི་སེ་ར། དེ་ཚོ་གསུམ་ནང་ལ་ཨ་ནི་ཨེ་མོ་རི་གི་ད་ཁོ་རང་ཚོ་གི་སློབ་གཞི་ཅིག་ཡོད་རེད། ལོ་6་གི་སློབ་གཞི་དེ་ཨ་ནི་ལག་ལེན་བསྟར་ནས་མར་སློབ་ཁྲིད་བྱེད་འགོ་ཚུགས་རེད། ད་འདི་ལོ་འཁོར་མ་ལ་ཨ་ནི་གདན་ས་ཁག་སོ་སོའི་ནང་ལོགས་ལ་ཚན་རིག་གི་སྡེ་ཚན་ཅིག་བཙུགས་ནས་ཨ་ནི་ཁོ་རང་ལོ་འཁོར་མ་ལ་སློབ་ཚན་ཅིག་ཡོད་པ་བྱས། ཨ་ནི་འདིའི་སྒང་ལ་དམིགས་བསལ་གྱི་ལོ་ཟླ་བ་གཅིག་དང་ཕྱེད་ཀའི་རིང་ལ་རོ། ལོ་ལྟར་རེ་བཞིན་ཨ་ནི་ཨེ་མོ་རི་རང་ནས་ཨ་ནི་སློབ་དཔོན་ཁོ་རང་ཚོ་ཨེ་མོ་རི་གི་པྲོ་ཕེ་སར་དང་ད་སློབ་དཔོན་དེ་ཚོ་སློབ་ཁྲིད་བཟོས་གནང་མཁན་ཅིག་ཡོད་རེད་བ། ཁོ་རང་ཚོ་སླེབས་ནས་ཨ་ནི་སློབ་ཁྲིད་ཞིག་གནང་གི་ཡོད་རེད། ད་ད་རིང་འདྲ་བོ་ཞིག་ཆ་བཞག་ན་ད་ད་ལོ་ད་2019་ལོ་ལ་ད་ལོ་6་ཟིན་པའི་རྗེས་ལ་ད་ང་ཚོ་ད་འདི་ནས་སློབ་ཚན་ལོ་6་གི་སློབ་ཚན་ཐོན་པ་ཨ་ནི་བེ་ཆི་དང་པོ་འདྲ་བོ་ཅིག་ད་ད་ལོ་ཐོན་ཡོང་གི་ཡོད་རེད། ད་ཁོ་རང་ད་འདི་ཐོན་པའི་གི་ད་འདི་དགའ་སྟོན་གྱི་ད་འདི་ཁོ་རང་ཚོ་ལ་ལག་ཁྱེར་གནང་ཡ་ད་འདི་གི་ང་ཚོ་མཛད་སྒོ་ཞིག་ད་རིང་གྲ་སྒྲིག་བྱས་ཡོད་རེད། ང་ཚོ་ཨེ་མོ་རི་དང་ཚན་རིག་གི་ལས་རིམ་འདི་ནང་ལོགས་ལ་ད་སློབ་ཚན་བཞི་འདྲ་བོ་ཅིག་ཡོད་རེད་བ། འདི་ནང་ལ་ལྟ་གྲུབ་ཀྱི་སློབ་ཚན་ཅིག་བྱས། དངོས་ཁམས་ཀྱི་སློབ་ཚན། སྐྱེ་དངོས་སློབ་ཚན་བྱས། དབང་རྩའི་སློབ་ཚན་ཟེར་དང་སློབ་ཚན་བཞི་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་ད་ང་ཚོ་སློབ་ཁྲིད་འདི་གང་ཚ་བྱས་ཚར་བའི་རྗེས་ལ་ད་ད་ལོ་ལོ་6་པ་ད་རྫོགས་ཚར་བའི་རྗེས་ལ་ད་འདིའི་རྗེས་ལ་ད་2000་ལོ་ནས་2020་ལོ་ནས་ཨ་ནི་རྒྱུན་འགྱངས་ཀྱི་ལས་རིམ་ཟེར་དང་འགོ་བཙུགས་ཡ་རེད། ད་ད་རིང་ད་རྒྱུན་འགྱངས་ཀྱི་ལས་རིམ་གྱི་འགོ་བཙུགས་པ་གི་ཡང་མཉམ་དུ་མཛད་སྒོ་ཆགས་འགྲོ་གི་འདུག་རེད་བ། ལས་རིམ་འདིའི་ཁོངས་སུ་ལོ་6་རིང་སློབ་སྦྱོང་གནང་སྟེ། ཕྱག་འཁྱེར་བཞེས་མཁན་ཁོངས་སུ་ཡོད་པ་དགེ་འདུན་པ་བསྟན་འཛིན་དར་རྒྱས་ལགས་ཀྱིས་རང་ཉིད་ལ་ལེགས་ཆ་ཇི་སྙེད་སོགས་ཀྱི་སྐོར་ལ་འདི་འདྲ་ཞིག་གསུང་གི་འདུག་ད་འདི་ཁེ་ཕན་ཡིན་དེ་ཨ་ནི་ཧ་ལས་ག་ད་ཀྱི་ཁེ་ཕན་མང་པོ་ཞེ་པོ་ཅིག་ཨ་ནི་ཀྱི་དབང་རྩ་ཚན་རིག་གི་ཐོག་ནས་ཡིན་ན་འདྲ་རེད། ཨ་ནི་ཀྱི་དངོས་ཁམས་ཚན་རིག་ཐོག་ནས་ཡིན་ན་འདྲ་རེད། ཨ་ནི་སྐྱེ་དངོས་ཀྱི་ཐོག་ནས་ཡིན་ན་འདྲ་རེད། ད་སོ་སོ་ལ་ཨ་ནི་ཁེ་ཕན་དང་འདྲ་གི་ཡིན་འདུག་རེད་བ། ད་དཔེར་ན་ཨ་ནི་དབང་རྩ་ཚན་རིག་འདྲ་བོ་ཆ་བཞག་པ་ཡིན་ན་རེད་བ། ཨ་ནི་དབང་རྩ་ཚན་རིག་གི་ཐོག་ནས་ཨ་ནི་ཀྱི་ཤེས་པ་དེ་ཚོ་ཨ་ནི་རྫས་ག་རེ་ག་རེ་བརྟེན་ནས་སྐྱེ་གི་རེད་ཟེར་ཡ་ཀྱི་ང་ཚོ་ཨ་ནི་སྐད་ཆ་བཤད་སྟངས་ཅིག་ཡོད་རེད་བ། ད་ང་ཚོ་ནང་ཆོས་ཀྱི་ཐོག་ནས་བཤད་ཡ་ན་ཡིན་ན་ཤེས་པ་སྐྱེ་ཡ་ལ་ཨ་ནི་སོ་སོ་ཨ་ནི་ཀྱི་བསམ་བློ་གི་ཐོག་ནས་ཡང་ཤེས་པ་མ་ཨ་ནི་ག་རེ་ག་རེ་སྐྱེ་དགོས་ཀྱི་ཡོད་མེད་དེ་ཚོ་སྐད་ཆ་བཤད་ཡ་དང་། དེ་ཉིན་ཉིན་རྒྱབ་ཏུ་སྐྱབས་རྗེ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་དབུ་བཞུགས་ཐོག་ཨེ་མོ་རི་དང་བོད་ཀྱི་ཚན་རིག་ལས་རིམ་གྱི་བསླབ་པ་མཐར་སོན་གྱི་མཛད་སྒོ་མུ་མཐུད་ཚོགས་གནང་སྟེ། གདན་ས་གསུམ་གྱི་སློབ་གཉེར་བ་རྩེ་ཕུད་གསུམ་རེར་ཕྱག་འཁྱེར་སོགས་གནང་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ས་གནས་སུ་ཆིབས་བསྒྱུར་མཛད་བཞིན་པ་དང་བསྟུན། ཕྱི་ཚེས་14་ནས་20་བར་ཉིན་གྲངས་བདུན་གྱི་རིང་རིན་མེད་སྨན་སྒར་ལས་རིམ་འགོ་འཛུགས་གནང་སྟེ། མོན་གྷོ་འདོད་རྒུ་གླིང་འཕྲོད་བསྟེན་སྨན་ཁང་ནས་དད་ལྡན་ཆོས་ཞུ་བ་ཚོ་ལ་རིན་མེད་བརྟག་དཔྱད་ཀྱི་སྨན་སྒར་བཙུགས་གནང་འདུག་དཔལ་ལྡན་འབྲས་སྤུངས་བློ་གསལ་གླིང་གི་མཁན་རིན་པོ་ཆེ་དགེ་བཤེས་བློ་བཟང་ལགས་ཀྱིས་རིན་མེད་སྨན་བཅོས་ལས་རིམ་འདི་བཞིན་དབུ་འབྱེད་གནང་འདུག་ ཨི་ཊ་ལི་རྒྱལ་ས་རོམ་ནང་བདུན་ཕྲག་གཅིག་འཁོར་མོར་བོད་ཀྱི་དུས་སྟོན་གོ་སྒྲིག་གནང་བའི་ཆ་ཤས་སུ་ལས་རིམ་གཅིག་རྒྱ་ནག་གིས་བོད་ས་དབང་བསྒྱུར་བྱས་ནས་མི་ལོ་60་འཁོར་བའི་དུས་དྲན་དང་འབྲེལ། བོད་ཀྱི་ད་ལྟའི་གནས་སྟངས་དང་མ་འོངས་ཁ་ཕྱོགས་ཞེས་པའི་བགྲོ་གླེང་ཚོགས་འདུ་ཞིག་ཚོགས་ཡོད་པ་རེད། དེ་ཡང་ཕྱི་ཚེས་9་ནས་15་བར་རོམ་གྱི་གྲོང་སྡེ་ལས་ཁུངས་ཀྱི་མཐུན་འགྱུར་འོག་Institute Saman Abahdara ཞེས་པའི་བསྟི་གནས་ཁང་གི་གཙོ་བོའི་འགན་འཁུར་དང་། དགའ་ལྡན་བྱང་རྩེ་ཚ་བ་ཁང་ཚན་དང་Union Buddhist Italian ཞེས་པ་གཉིས་ཀྱི་རམ་འདེགས་ཐོག་བོད་ཀྱི་རིག་གཞུང་དང་སྒྱུ་རྩལ་ངོ་སྤྲོད་ཀྱི་དུས་སྟོན་སྲུང་བརྩི་དང་། དེ་དང་འབྲེལ་བའི་ད་ལྟའི་བོད་ནང་གི་གནས་སྟངས་ཁག་གསལ་སྟོན་གནང་འདུག་ཕྱི་ཚེས་9་ཉིན་གྱི་བགྲོ་གླེང་ཚོགས་འདུའི་ཐོག་ལ་ཨི་ཊ་ལི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་རོ་བེར་ཊོ་རམ་པི་ལགས་དང་། ཨི་ཊ་ལི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་གྲོས་ཚོགས་འཐུས་མི་སྐུ་ཞབས་ལུ་སི་ཨ་ནོ་ནོ་བི་ལི། ད་ག་ནང་བཞིན་སུད་སི་སྐུ་ཚབ་དོན་གཅོད་འཆི་མེད་རིག་འཛིན་ལགས་དང་། ཨི་ཊ་ལི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ལྕམ་སྐུ་ཀླའོ་ཌི་ཨོ་ཀར་མེ་ལ། ཨི་ཊ་ལི་བོད་རིགས་ཚོགས་པའི་ཚོགས་གཙོ་བདེ་ཆེན་སྒྲོལ་དཀར་ལགས་སོགས་ལྷན་ཞུགས་གནང་ཡོད་པ་རེད། སྐབས་དེར་སུད་སི་སྐུ་ཚབ་དོན་གཅོད་འཆི་མེད་རིག་འཛིན་ལགས་ཀྱིས་རྒྱ་ནག་གཞུང་གིས་བོད་ནང་མུ་མཐུད་དམ་དྲག་སྲིད་བྱུས་ལག་བསྟར་འོག་བོད་མིའི་ཆོས་དད་རང་དབང་དང་འགྲོ་སྐྱོད་རང་དབང་བཀག་འགོག་དཔལ་འབྱོར་དབྱེ་འབྱེད་སོགས་ཀྱི་དཀའ་ངལ་ཤུགས་ཆེ་འཕྲད་བཞིན་ཡོད་པ་གསུངས་ཤིང་། མདོར་ན་ད་བར་མི་ལོ་60འི་རིང་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཡོངས་ཁྱབ་གསལ་བསྒྲགས་དགོངས་དོན། བོད་མི་རྣམས་ལ་གཞི་རྩའི་ཐོབ་ཐང་ལོངས་སུ་སྤྱོད་རྒྱུར་བཀག་འགོག་བྱས་པ་མ་ཟད། དུས་ད་ལྟའང་བོད་མི་ཚོ་དཀའ་ངལ་ཧ་ཅང་འཕྲད་བཞིན་ཡོད་པ་གསུངས་འདུག་ལྷན་ཚོགས་སུ་རྒྱ་ནག་གི་དཔལ་འབྱོར་དང་ཆབ་སྲིད་ཀྱི་ཤུགས་རྐྱེན་ལ་བློ་འཚབ་ཆེན་པོ་གནང་བ་དང་སྦྲགས། ཚང་མས་རྡོག་རྩ་གཅིག་ཏུ་བསྒྲིལ་ནས་རྒྱ་ནག་གཞུང་ནས་རྒྱལ་སྤྱིའི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་དང་མང་གཙོའི་ལམ་ལུགས་དང་རིན་ཐང་གི་ངོ་བོ་ཁ་ཕྱོགས་བསྒྱུར་རྒྱུའི་ཇུས་ངན་ལ་གདོང་ལེན་བྱེད་དགོས་པ་ཞལ་གཅིག་གྲགས་ཀྱིས་གསུངས་འདུག་བདུན་ཕྲག་སྔ་མར་ཡོ་རོབ་ཡུལ་གྲུ་ཡུ་ཀེ་རེན་གྱི་གྲོང་ཁྱེར་ཁོར་ནོ་མོར་སྐ་ནང་དུ་ཡུ་ཀེ་རེན་བོད་ཀྱི་གྲོགས་པོ་ཚོགས་པས་གསར་འགོད་གསལ་བསྒྲགས་ཤིག་བསྐོང་ཚོགས་གནང་སྟེ། ཉེ་དུས་བཞུགས་སྒར་རྡ་རམ་ས་ལར་བསྐོང་ཚོགས་གནང་བའི་རྒྱལ་སྤྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་བརྒྱད་པའི་གྲོས་ཆོད་སྐོར་ལ་བཀའ་བསྡུར་གནང་འདུག་དེ་ཡང་མོ་སི་ཀོ་སྐུ་ཚབ་དོན་ཁང་གིས་གནས་ཚུལ་སྤེལ་གསལ་ལ། གསར་འགོད་ལྷན་ཚོགས་སུ་བོད་དོན་ཐོག་ལ་དོ་སྣང་ཅན་གྱི་ས་གནས་ཡུལ་མི་དང་གསར་འགོད་པ། ད་ག་ནང་བཞིན་ན་གཞོན་ཤེས་ཡོན་ཅན་སོགས་མཉམ་ཞུགས་གནང་ཞིང་། ཁོང་ཚོར་རྒྱ་ནག་དམར་པོའི་གཞུང་ནས་བོད་ནང་གི་འགྲོ་འདུག་སྤྱོད་གསུམ་སོགས་གཞི་རྩའི་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་བཏང་དང་གཏོང་བཞིན་པ་དང་། འཛམ་གླིང་གི་སྣེ་གསུམ་པར་གྲགས་པའི་བོད་མཐོ་སྒང་གི་ཁོར་ཡུག་གཏོར་བཤིག་བྱེད་བཞིན་པ་སོགས་བོད་ནང་གི་དངོས་ཡོད་གནས་ཚུལ་ཁག་ཤེས་རྟོགས་བྱུང་བའི་སྐབས་སུ། དུས་རབས་21་པ་འདིར་འདི་ལྟ་བུའི་དབང་གནོན་གདུག་རྩུབ་བྱེད་བཞིན་པར་ཧང་སང་བའི་རྣམ་འགྱུར་ཤུགས་ཆེ་བཏོན་འདུག་དེ་ཉིན་བོད་དོན་དང་འབྲེལ་བའི་དྲི་བ་དྲིས་ལན་ལྷུག་པོ་བྱུང་བ་མ་ཟད། ཚོགས་ཐོག་ཏུ་སྤྱི་ཚོགས་དྲ་རྒྱ་དང་གསར་འགྱུར་བརྒྱུད་ལམ་ཚུལ་བཞིན་བེད་སྤྱོད་ཀྱི་ལམ་ནས་བོད་ནང་གི་དངོས་ཡོད་གནས་ཚུལ་རྒྱ་གང་ཆེ་ཡོངས་ཁྱབ་གནང་ཐབས་ཀྱི་ཐབས་ལམ་སྐོར་ལ་གོ་བསྡུར་གནང་ཡོད་པ་རེད། ཕྱོགས་མཚུངས་ཡུ་ཀེ་རེན་དང་བོད་ཀྱི་སྐད་ཡིག་ཤན་སྦྱར་ཐོག་བྱིས་པའི་སྒྲུང་དེབ་དང་བྱིས་པའི་རི་མོ་དེབ་བཏོན་གནང་སྟེ། ༸གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བྱམས་སྙིང་རྗེའི་བཀའ་སློབ་ཁག་དང་བོད་ཀྱི་སྐད་ཡིག་ཀློག་དེབ་གསར་བཟོ་བྱ་རྒྱུ་བཅས་ཀྱི་དགོངས་འཆར་བྱུང་འདུག་ད་ག་ནང་བཞིན་༸གོང་ས་མཆོག་གི་འཁྲུངས་སྐར་སྲུང་བརྩི་དང་བོད་ཀྱི་སྐད་ཡིག་དང་རིག་གཞུང་གོང་འཕེལ་ལ་དམིགས་པའི་ལས་རིམ། དེ་བཞིན་བོད་དོན་ལས་རིམ་གོ་སྒྲིག་དང་གོ་རྟོགས་ཡག་ཤོས་ཡོད་མཁན་ལ་བོད་མིའི་སྒྲིག་འཛུགས་ཀྱི་ལེགས་གསོལ་ཕྱག་རྟགས་གནང་རྒྱུ་བཅས་ཀྱི་དགོངས་འཆར་ཡང་བྱུང་བ་མ་ཟད། ཡུ་ཀེ་རེན་ཡུལ་དེ་བཞིན་དེ་སྔ་རང་དབང་དང་དྲང་བདེན་འཐབ་རྩོད་ཐོག་ལ་དངོས་སུ་ཉམས་མྱོང་བྱུང་ཡོད་པར་བརྟེན། བོད་མིར་གདུང་སེམས་མཉམ་སྐྱེད་དང་སྦྲགས། བོད་ནང་གི་ཡ་ང་བའི་གནས་སྟངས་ལ་ཚོར་བ་དྲག་པོ་སྐྱེས་ཡོད་པ་རེད་འདུག་ཁེ་ན་ཌའི་ཨོན་ཊེ་རི་ཡོ་མངའ་ཁུལ་གྱི་གྲོས་ཚོགས་འཐུས་མི་ལྕམ་སྐུ་ཁི་རིས་ཊིན་ཧོ་གཱར་ལགས་ཀྱིས་༸གོང་ས་མཆོག་ལ་ནོ་བེལ་ཞི་བདེ་གཟེངས་རྟགས་ཕུལ་བའི་དུས་ཚིགས་དང་སྦྲགས། ཨོན་ཊེ་རི་ཡོ་གྲོས་ཚོགས་སུ་གྲོས་ཚོགས་འཐུས་མི་ཡོངས་ནས་བོད་ནང་ཞི་བདེ་དང་འགྲོ་བ་མིའི་ཐོབ་ཐང་སླར་གསོ་ཐུབ་རྒྱུར་རྒྱབ་སྐྱོར་གནང་སྐྱོང་ཡོང་བའི་འབོད་སྐུལ་ཞུས་འདུག་ཕྱོགས་མཚུངས་གྲོས་ཚོགས་འཐུས་མི་ཁོང་གིས་ཁོང་མོ་རང་ཉིད་ནི་ཁེ་ན་ཌའི་ནང་བོད་ཀྱི་རིག་གཞུང་གི་ལྟེ་གནས་ཆེ་ཤོས་སུ་གྱུར་བའི་ས་ཁུལ་ནས་ཡིན་པར་གཟི་བརྗིད་ཞིག་ལ་ངོས་འཛིན་བྱེད་བཞིན་པ་མ་ཟད། བོད་ཀྱི་དུས་ཆེན་ནམ་གཉིས་ལ་མཉམ་ཞུགས་གང་ཐུབ་ཀྱིས་བོད་མི་ཚོས་སོ་སོའི་རིག་གཞུང་དང་ངོ་བོ་མི་ཉམས་སྲུང་སྐྱོབ་བྱེད་བཞིན་པར་དངོས་སུ་མཐོང་རྒྱུ་ཡོད་པ་ཞིག་ཆགས་ཡོད་ཅེས་གསུངས་ཤིང་། ཁེ་ན་ཌའི་བོད་རིགས་སྤྱི་མཐུན་ཚོགས་པའི་ལས་དོན་གནང་ཕྱོགས་ལ་བསྔགས་བརྗོད་རྒྱ་ཆེ་གནང་འདུག་གྲོས་ཚོགས་འཐུས་མི་ལྕམ་སྐུ་ཁི་རིས་ཊིན་མཆོག་གིས་གྲོས་ཚོགས་སུ་གཏམ་བཤད་ཀྱི་མཐའ་མཇུག་ཏུ། གྲོས་ཚོགས་འཐུས་མི་ཡོངས་ནས་ཁེ་ན་ཌའི་བོད་མི་ཚོའི་བོད་དོན་ཞུ་གཏུག་ལ་གསན་འཇོག་དང་། བོད་ནང་རང་དབང་གི་ཉི་མ་སླར་ཡང་ཤར་རྒྱུར་ཐབས་ལམ་ཐོག་རྒྱབ་སྐྱོར་གནང་སྐྱོང་ཡོང་བའི་འབོད་སྐུལ་ཞུས་འདུག་འདི་མཚམས་ནས་དེ་རིང་གི་གསར་འགྱུར་ལས་རིམ་ཞུས་ཚར་བ་ཡིན། ང་ཚོས་ཉིན་ལྟར་རྒྱང་སྲིང་ཞུ་བཞིན་པའི་ལས་རིམ་ཁག་ཚང་མ་གཤམ་གྱི་དྲ་རྒྱའི་སྟེང་ལ་བཞག་ཡོད་པས། དེ་དོན་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་། ཐུགས་རྗེ་ཆེ།